ད་ང་རང་ཚོ་དུས་རབས་21འདི་ཨ་ནི་སྔར་དང་མ་འདྲ་བའི་གི་དུས་རབས་ཅིག་ཆགས་ཡོད་པ་ཡིན་དུས་ཙང་ནས། དེ་ནས་དུས་རབས་21དེ་ཨ་ནི་ག་འདྲ་ཅིག་གི་དུས་རབས་རེད་ཟེར་བ་ཡིན་ན། ཨ་ནི་བརྡ་འཕྲིན་དང་རླུང་འཕྲིན་གྱི་དུས་རབས་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་གཅིག་བྱས་ན་ཨ་ནི་གཞོན་སྐྱེས་ཐམས་ཅད་ལ་ཨ་ནི་ཅིག་དུས་རབས་21འདིའི་ནང་ལོགས་ལ་ཨ་ནི་བརྡ་འཕྲིན་དང་རླུང་འཕྲིན་གྱི་དུས་རབས་ཆགས་དུས་ཡང་མི་འཕྲོ་བརླག་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་པའི་གི་གནས་སྟངས་ཅིག་ཡོད་རེད། ཡང་དེ་ནི་སློབ་སྦྱོང་གི་ཆ་རྐྱེན་དང་དེ་ག་ནང་བཞིན་གྱི་བསམ་བློ་གཏོང་སོགས་ཀྱི་ཆ་ནས་ཨ་ནི་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་དུས་རབས་21གི་ཨ་ནི་ཅིག་བརྡ་འཕྲིན་དང་རླུང་འཕྲིན་གྱི་དུས་རབས་དེ་ཨ་ནི་སློབ་སྦྱོང་གི་ཆ་རྐྱེན་གྱི་ཨ་ནི་འབྱོར་ཐུབ་ཡག་གི་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་རིང་ད་ངས་འདི་ནས་བཤད་ཡ་ལ་ཨ་ནི་ཅིག་དེང་རབས་ཀྱི་གཞོན་སྐྱེས་ཚང་མ་གི་ཅིག་དེང་སང་ཅིག་བརྡ་འཕྲིན་དང་ཆ་འཕྲིན་གྱི་དུས་རབས་འདིའི་ཐོག་ལ་ཅིག་བེད་སྤྱོད་ལོག་པ་དང་མ་སོང་པ་ཨ་ནི་ཅིག་སློབ་སྦྱོང་དང་ཀུན་སྤྱོད་ཡར་རྒྱས་ཡོང་ཡག་གི་ཆ་རྐྱེན་དང་འགྱུར་ཡག་གི་ཅིག་མིག་དཔེ་ཡར་ལྟ་ཅིག་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་དྲན་གྱི་ཡོད། ཨ་ནི་དེ་ག་འདྲ་བྱེད་དགོས་རེད་ཟེར་བ་ཡིན་ན། ཅིག་ད་སོ་སོ་ནམ་རྒྱུན་དུས་ཚོད་ཅིག་སློབ་སྦྱོང་གི་ཆ་ཤས་གཏོང་སྐབས་ལ། དེ་ནི་ཅིག་བརྡ་འཕྲིན་དང་རླུང་འཕྲིན་བརྩི་བའི་གོ་སྐབས་མེད་ན་སྐབས་ལ། ཨ་ནི་ཅིག་སོ་སོ་གི་སློབ་སྦྱོང་དང་ཀུན་སྤྱོད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེའི་ཐོག་ལ་འགྲོ་བྱེད། ཨ་ནི་དུས་ཚོད་ཁོམ་པ་ཡོད་པའི་སྐབས་ལ་བརྡ་འཕྲིན་དང་རླུང་འཕྲིན་ལ་ཨ་ནི་ལྟ་བ་དང་བེད་སྤྱོད་བཏང་བའི་གནས་སྐབས་སུ། ཨ་ནི་བརྡ་འཕྲིན་དང་རླུང་འཕྲིན་གྱི་ནང་ལོགས་ལས་ཨ་ནི་ཅིག་ལེགས་ཆ་ཡོད་རྒྱུ་དང་ཀུན་སྤྱོད་ཡར་རྒྱས་ཡོང་ཡ་དང་མི་གཞི་བཟང་པོ་གི་འགྱུར་ཡ་དང་། ཨ་ནི་ཅིག་མ་འོངས་པ་ཕུགས་རྒྱང་རིང་པོ་གི་ཨ་ནི་ཅིག་ལམ་ཁ་བསྟན་མཁན་གྱི་ཨ་ནི་ཅིག་མཁས་པ་དབང་པོ་དེ་ཚོ་གི་ཡ་བཀའ་སློབ་དང་དེ་ག་ནང་བཞིན་གྱི་དེ་རྣམ་པ་གི་གསུངས་བཞག་པའི་གི་ཨ་ནི་ཅིག་དྲ་རྒྱ་གི་ནང་ལོགས་ལ་ཨ་ནི་ད་རྩོམ་ཆས་ལ་སོགས་པ་དེ་ཚོ་ལ་ཡང་ཅིག་ནམ་རྒྱུན་ལྟ་ཐུབ་པ་ཡིན་ན། ཨ་ནི་ཅིག་མིའི་ཀུན་སྤྱོད་ཡར་རྒྱས་ཡོང་ཡ་ཅིག་དང་། ཨ་ནི་ཅིག་དམ་པའི་ཆོས་སོགས་ནས་བསམ་བློ་མ་བཏང་པ་ཡིན་པ་ཡིན་ན་ཡང་། འཇིག་རྟེན་གྱི་ཅིག་ཡ་རབས་སྤྱོད་བཟང་དང་མི་ཚེ་བདེ་སྐྱིད་དང་མ་འོངས་པ་གི་ཅིག་བདེ་སྐྱིད་ལྡན་པའི་འཚོ་བ་རོལ་ཡག་གི་ཆེད་དུ་ཡང་ཧ་ལས་ཡག་གི་ཨ་ནི་ཅིག་བློ་སྐྱེད་དང་ཨ་ནི་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ད་ཅིག་དེང་རབས་ཀྱི་གཞོན་སྐྱེས་རྣམ་པ་གི་ཨ་ནི་ཅིག་བརྡ་འཕྲིན་དང་ཆ་འཕྲིན་དུས་རབས་དེའི་ནང་ལོགས་ལ་ཨ་ནི་ཆ་འཕྲིན་དང་བརྡ་འཕྲིན་དེ་ཨ་ནི་ཅིག་སོ་སོ་མི་གཞི་དེ་ཨ་ནི་སྡུག་ཏུ་གཏོང་ཡག་གི་དང་། ཨ་ནི་ཅིག་སྡུག་བསྔལ་ལ་བསྒྱུར་ཡག་གི་ཨ་ནི་ཆ་རྐྱེན་དུ་མ་བཏང་བ་བྱས། ཨ་ནི་ཅིག་མི་ཚེ་བདེ་སྐྱིད་ལྡན་པ་ཅིག་དང་། དེ་ནི་སོ་སོ་གི་ཨ་ནི་ཅིག་མི་ཚེ་དེ་ཨ་ནི་ཅིག་བདེ་སྐྱིད་ཀྱི་འགོ་བཙུགས་ཡ་དང་། ཨ་ནི་ཅིག་དཔལ་འབྱོར་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་ནང་གི་བསམ་བློའི་ཀུན་སློང་གི་ཆ་ནས་ཡིན་ན་འདྲ། གང་ལྟར་ཚང་མ་ལོགས་ལ་ཡ་ཡར་རྒྱས་གཏོང་ཡ་གི་ཆ་རྐྱེན་དུ་འགྱུར་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་དོན་དུ་ཨ་ནི་ཅིག་དེང་སང་འཛམ་བུ་གླིང་འདིའི་སྒང་ལ་ཕྱི་དངོས་པོའི་དཔལ་འབྱོར་གྱི་ཨ་ནི་ཅིག་ཡར་རྒྱས་ཆེན་པོ་དེ་འགྲོ་གི་ཡོད་པ་ཡིན་ན་ཡང་། ཅིག་ནང་བསམ་བློའི་སེམས་ཀྱི་ཞི་བདེ་དེ་ཨ་ནི་ཅིག་ཞེ་དྲག་ཞེ་དྲག་གི་ཨ་ནི་ཅིག་ཉམས་དམའ་རུ་འགྲོ་བའི་གནས་སྐབས་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཅིག་ནང་སེམས་ཀྱི་ཞི་བདེ་བསྐྲུན་ཡག་གི་ཨ་ནི་ཅིག་དཔེར་ན་ད་དཔེ་མཚོན་ཅིག་བཞག་པ་ཡིན་ན། ཅིག་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཅིག་གསུང་ཨ་ནི་ཅིག་གཙོ་བོ་ནང་སེམས་ཀྱི་བསྒྱུར་བཅོས་བཏང་ཡག་གི་སྐོར་དེ་འདྲ་བོ་ཅིག་གི་གསུང་བཤད་མཚོན་པའི་ཨ་ནི་ཅིག་མཁས་པ་དབང་པོ་དང་གྲུབ་པ་ཐུབ་པའི་ཨ་ནི་གང་ཟག་མང་པོ་ཞིག་གིས་གསུངས་པ་དེ་ཨ་ནི་བརྡ་འཕྲིན་དང་ཆ་འཕྲིན་གྱི་དུས་རབས་འདིའི་ཐོག་ནས་ལྟ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་རྣམ་པ་ཚོས་དེའི་ཐོག་ལ་ཡང་ཅིག་ནམ་རྒྱུན་དུ་ཅིག་སློབ་སྦྱོང་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོ་དངོས་སུ་ཨ་ནི་མཇལ་བ་དང་། ཨ་ནི་ཅིག་དངོས་སུ་ཁོང་རྣམ་པ་ལ་ཨ་ནི་ཅིག་དངོས་སུ་གསུང་ཆོས་དང་བཀའ་སློབ་བྱེད་ཡག་གི་གོ་སྐབས་མེད་པ་ཡིན་ན་ཡང་། ཨ་ནི་ཅིག་བརྡ་འཕྲིན་དང་ཆ་འཕྲིན་གྱི་དུས་རབས་དེ་ཉིད་ཅིག་བཟང་པོའི་ཕྱོགས་ལ་ཨ་ནི་འགྱུར་བ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་ཤིན་ཏུ་ཕན་ཐོགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་རྣམ་པ་ཚོ་ནམ་རྒྱུན་དུ་ཨ་ནི་ཅིག་སོ་སོ་མ་འོངས་པ་དང་། ཨ་ནི་ད་ལྟ་དང་། ཨ་ནི་ཅིག་ཀུན་སྤྱོད་ཡར་རྒྱས་ཡོང་ཡ་དང་སེམས་པ་སྐྱིད་པོ་གཏོང་ཡ་གི་ཆེད་དུ། དེ་ནི་ཅིག་འདི་སོགས་ཀྱི་ཨ་ནི་ཅིག་གླང་དར་ལམ་སྟོན་ལ་ཨ་ནི་ཅིག་ནམ་རྒྱུན་གྱི་ཨ་ནི་དྲ་རྒྱ་གླེང་སྟེགས་སྟེང་ནས་ཨ་ནི་ཕེབས་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ཞུ་འདོད་བྱུང་། ཐུགས་རྗེ་ཆེ།